སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་གུས་མོས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར། ད་ལྟའི་ཆར་འཛམ་གླིང་ཡུལ་གྲུ་གང་སར་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་རྐྱེན་པས་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་དང་འཕྲད་བཞིན་པ་རེད། དེའི་རྐྱེན་པས་ཨ་ནི་སློབ་གྲྭ་ཡང་སྒོ་རྒྱག་དགོས་ཡས་ཀྱི་གནས་སྟངས་དེ་འདྲས་ཅིག་ཆགས་བསྡད་དུས། ཨ་ནི་སློབ་གྲྭ་རྒྱུན་རིང་པོ་ཞེ་པོ་ཅིག་སྒོ་རྒྱག་དགོས་ཡས་ཀྱི་གནས་སྟངས་ཆགས་དུས་ཨ་ནི་སློབ་ཕྲུག་གི་ཤེས་ཡོན་ལ་འཐུས་ཤོར་འགྲོ་གི་ཡོད་ཙང་། སྔ་ས་ནས་ང་རང་ཚོ་བོད་མིའི་སྒྲིག་འཛུགས་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་རྐང་འགན་བཞེས་པའི་ཐོག་ནས་ཨ་ནི་དྲ་ཐོག་གི་བརྒྱུད་ནས་སློབ་ཁྲིད་ཀྱི་ཨ་ནི་ལས་རིམ་མང་པོ་ཞེ་པོ་ཅིག་ཨ་ནི་སྤེལ་དང་སྤེལ་མུས་རེད། ཨ་ནི་ད་སྤྱི་བཏང་གི་དྲ་ཐོག་གི་སློབ་ཁྲིད་ཀྱི་ལས་རིམ་ཆ་ཚང་ཅིག་ད་དམིགས་སུ་བཀར་ནས་སློབ་ཕྲུག་རང་ལ་ཨ་ནི་དམིགས་ཡུལ་ཟིན་བྱས་འདུག་སེ་བྱས་ནས་སྤེལ་བསྡད་རྒྱུ་ཅིག་རེད། ད་ཡིན་ནའི་ཉེ་ཆར་ད་ཕ་མ་རང་ལ་ཡང་ཕ་མའི་ངོས་ནས་སོ་སོའི་ཕྲུ་གུའི་གི་ཤེས་ཡོན་ཐོག་ལ་ཨ་ནི་སོ་སོའི་ཁྱིམ་ཚང་ནང་ནས་ཨ་ནི་འགན་ག་འདྲས་ཅིག་བཞེས་ཐུབ་ཀྱི་རེད། ཕྲུ་གུའི་གི་ཤེས་ཡོན་ཐོག་ལ་ཨ་ནི་སོ་སོའི་ངོས་ནས་རོགས་སྐྱོར་ག་འདྲས་ཅིག་གནང་ཐུབ་ཀྱི་རེད། དེའི་ཐོག་ལ་ཡང་ཨ་ནི་ཡང་ད་ཤེས་རིག་ལས་ཁུངས་ངོས་ནས་ཨ་ནི་དེ་འདྲའི་གི་ཨ་ནི་ལས་རིམ་ཁ་ཤས་ཅིག་ཨ་ནི་སྤེལ་ཟིན་པ་རེད། ད་རིང་གི་ངས་དེ་ནས་སྐད་ཆ་བཤད་ཡས་ཀྱི་བརྗོད་གཞི་དེ་ད་ག་རང་གི་ཆ་ཤས་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་ང་རང་གི་ད་རིང་བཤད་ཡས་ཀྱི་བརྗོད་གཞི་དེ་ད་སྤྱི་བཏང་ནས་གཞི་རིམ་འོག་མའི་གི་སློབ་ཕྲུག་ཚོའི་ཕ་མའི་གི་ཨ་ནི་སོ་སོ་སོའི་ཁྱིམ་ཚང་ནང་ནས་ཨ་ནི་སློབ་ཕྲུག་གི་ད་སོ་སོའི་ཕྲུ་གུ་གི་ཨིན་ཇིའི་སྐད་ཡིག་གི་ཐོག་ལ་ཨ་ནི་ཕ་མའི་གི་རོགས་སྐྱོར་ག་འདྲས་ཅིག་གནང་ཐུབ་རེད་ར། དེ་འདྲས་ཅིག་སྒང་ལ་ངས་རྣམ་པ་ཚོ་ལ་གནད་དོན་ཁ་ཤས་ཞུ་གི་ཡིན། ཨ་ནི་སྤྱི་བཏང་གི་ད་ལྟ་ང་ཚོ་བརྗོད་གཞི་འདི་ཨིན་ཇི་རང་ལ་ཡིན་དུས་ཨ་ནི་ངེད་ཀྱིས་ད་ལྟ་འདི་ནས་བཏོན་ཏེ་གློག་འདོན་བརྙན་རིས་འདི་ཆ་ཚང་ཨིན་ཇི་ནང་ལ་བཟོས་ཡོད། ཡིན་ནའི་ང་རང་ངོས་ནས་ཨ་ནི་འགྲེལ་བརྗོད་ཆ་ཚང་ཅིག་བོད་སྐད་ཐོག་ནས་རྒྱག་འབད་བརྩོན་ཞུ་གི་ཡིན། ཆ་ཚང་ཅིག་ད་འདི་ངའི་དམིགས་ཡུལ་ག་རེ་ཡིན་ལབ་ན། ཕ་མ་མང་པོ་ཅིག་ལ་ད་ཁྱབ་ཐུབ་ཡས་ཆེད་དུ་ག་ལབ་ན་སྤྱི་བཏང་ད་སྔོན་མ་ང་ཚོའི་དུས་ཚོད་སྐབས་ཀྱི་ཕ་མ་རེད། ད་ད་ལྟའི་གི་ཕ་མ་ལ་སྤྱི་བཏང་ནས་ད་ད་ལྟའི་དུས་ཚོད་དེ་ལ་ཕ་མ་ཨིན་ཇི་ཤེས་མཁན་ག་རྦད་མང་ང་འགྲོ་གི་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཕ་མ་རེ་ཟུང་ད་ལྟ་ཨིན་ཇི་གི་རྒྱབ་ལྗོངས་མེད་པ་དང་དེ་འདྲ་ཡོད་དུས་ད་ཚང་མ་ལ་ཅིག་ཕན་ཐོགས་ན་བསམ་བྱས། ཨ་ནི་འདུག་ཅིག་ད་རེས་སྟོན་ཡས་འདི་ཨིན་ཇི་ནང་སྟོན་ཡས་བྱས། འདི་ནས་འགྲེལ་བཤད་འདི་ངེད་ཀྱི་བོད་སྐད་ཐོག་ནས་འདི་ནས་འདུག་ཅིག་རྒྱག་ཡས་ཡིན། རྣམ་པ་ཚོ་ཚང་མ་ལ་ཐུགས་ཕན་གསོས་རེ་བ་ཡོད། ད་དང་པོ་བརྗོད་གཞི་འདི་དང་པོ་འདི་ད་ལྟ་How parents can support children's English language learning at home ལབ། ད་ད་ལྟ་ཕ་མས་ཀྱི་སོ་སོའི་ཕྲུ་གུའི་ཨིན་ཇི་སྐད་ཡིག་འདི་ཡར་རྒྱས་བཏང་ཕྲུ་འདི་ཡར་རྒྱས་བཏང་ཡ་ཐོག་ལ་ཨ་ནི་ག་འདྲས་ཅིག་ད་རོགས་སྐྱོར་ག་འདྲས་ཅིག་གནང་ཐུབ་རེད། ཨ་ནི་འདིའི་ཐོག་ལ་རེད། ད་འདི་གི་ཐོག་ལ་བཤད་དུས་ཙམ་པ་ནས་དང་པོ་རྣམ་པ་ཚོ་ཚང་མས་ཀྱི་ད་འདི་ཅིག་མཁྱེན་ན་དྲན་གྱི་འདུག་ང་ཚོ་ཨིན་ཇི་སྦྱང་ཡས་ཀྱི་ད་འདི་ལྟ་གྲུབ་འདི་གི་རྒྱབ་ལྗོངས་འདི་ར། ང་ཚོ་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཞིར་བཟུང་སྲིད་བྱུས་ནང་ལོགས་ལ་ག་རེ་ཅིག་འཁེལ་ཡོད་རེད་ལབ་ན་སྐད་ཡིག་གསུམ་ལྡན་གྱི་སྲིད་བྱུས་འཛིན་རྒྱུ་ལབ་ནས། ད་འདི་སྐད་ཡིག་གསུམ་ལྡན་གྱི་སྲིད་བྱུས་འཛིན་རྒྱུ་ལབ་ནས་ཅིག་འཁོད་ཡོད་རེད། འདི་ནང་བཞིན་སྐད་ཡིག་གཉིས་པ་འདི་ཨ་ནི་ཕྲུ་གུ་ཚོ་འཛིན་གྲྭ་བཞི་པ་ལ་སླེབས་དུས་ཨ་ནི་གཞི་ནས་སྐད་ཡིག་གཉིས་པ་ངོ་སྤྲོད་བྱེད་ཡས་ཅིག་དེ་མིན་སྔོན་འགྲོ་ནས་ཕྱིན་ནས་ཨ་ནི་གཞི་རིམ་འོག་མ་འཛིན་གྲྭ་གསུམ་པ་བར་དུ་ཨ་ནི་སློབ་ཁྲིད་ཀྱི་བརྒྱུད་ལམ་ཆ་ཚང་ཅིག་རང་གི་ཕ་སྐད་ཐོག་ནས་རང་ཁྲིད་ཡས་ཀྱི་དེ་འདྲས་ཀྱི་སྲིད་བྱུས་ཅིག་ཡོད་བསྡད་པ་རེད། ད་སྐད་ཡིག་གསུམ་པ་ད་སྐད་ཡིག་གསུམ་ལྡན་གྱི་སྲིད་བྱུས་འཛིན་རྒྱུ་ལབ་དུས་ད་ཡང་སྐད་ཡིག་གཉིས་པ་འདི་སླེབས་དུས་སྐད་ཡིག་གསུམ་པ་འདི་ཨ་ནི་ཕྲུ་གུ་འཛིན་གྲྭ་དྲུག་པ་ལ་སླེབས་དུས་གཞི་ནས་སྐད་ཡིག་གསུམ་པ་འདི་ངོ་སྤྲོད་བྱེད་ཡས་ཅིག་དེས་ཨ་ནི་འབྲི་ཀློག་འཕེལ་རྒྱས་འགྲོ་ཡས་ཅིག་སྐད་ཡིག་གསུམ་པ་འདི། ད་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཞིར་བཟུང་ཅིག་ག་རེ་ཆགས་བསྡད་ཡོད་ལབ་ན། སྐད་ཡིག་གཉིས་པ་འདི་འཛིན་གྲྭ་བཞི་པ་ནས་འགོ་འཛུགས་ཀྱི་ཡོད་རེད་དེ། སྤུ་གུ་འདི་འཛིན་གྲྭ་10་པ་ཐོན་དུས་ཨ་ནི་སྐད་ཡིག་གཉིས་པ་འདི་ལ་རང་རྐྱ་འཕེར་བ་ཆགས་ཐུབ་ཡ། འདི་ཐོག་ལ་ཨ་ནི་སློབ་གྲྭ་རེད། ཁྱིམ་ཚང་ཕ་མ་ཚང་མས་ཀྱིས་ད་འདི་སྒང་ལ་འགན་བཞེས་དགོས་རེད་དྲན་གྱི་འདུག་ད་འདི་སྐད་ཆ་འདི་ད་ལྟ་སླེབས་དུས་ཙམ་པ་ནས་འཕྲོས་ནས་ངས་ཕ་མ་ཚོ་ལ་འདི་གཅིག་ཞུས་ན་དྲན་སོང་། ཕ་མ་མང་པོ་ཅིག་ལ་སེམས་འཚབ་ཡོད་རེད། ད་འཛིན་གྲྭ་བཞི་པ་ནས་གཞི་ནས་ཨིན་ཇི་བསླབ་ཀྱི་འདུག་ད་ངའི་སྤུ་གུ་རྗེས་ལུས་ཐེབས་འགྲོ་གི་རེད། ཨིན་ཇི་ཤེས་ཀྱི་མ་རེད། དེ་འདྲའི་གི་ཐུགས་འཚབ་དཔེ་གནང་བསྡད་ཀྱི་འདུག་སྤྱིར་བཏང་ནས་སློབ་གྲྭ་ཁག་ལ་སྐོར་ར་རྒྱག་ག་འགྲོ་དུས་ཕ་མ་ཁ་ཤས་ཀྱིས་འདུག་སྐད་ཆ་དྲིས་ཡས་བྱུང་། ང་ལ་ག་འདྲས་རེད་དེ་འདྲས། ད་དེ་དངོས་གནས་ཀྱི་ཐུགས་འཚབ་གནང་དགོས་ཀྱི་མ་རེད་དྲན་གྱི་འདུག་ག་ལབ་ན། སྲིད་བྱུས་ཁོ་རང་ནང་ལ་ག་རེ་ཆགས་བསྡད་ཡོད་ལབ་ན། སོ་སོའི་གི་སྐད་ཡིག་སྒང་ལ་རང་རྐྱ་འཕེར་བ་ཆགས་བྱང་ཆུབ་པ་ཆགས་ཚར་དུས་ཨ་ནི་སྐད་ཡིག་གཉིས་པ་དེ་ཤེས་ཡས་ཨ་ནི་ལས་སླ་རུ་འགྲོ་ཡ། རེད་བ། ད་དེ་མིན་དེ་མ་ཡིན་ན་ག་འདྲ་རེད་ལབ་ན། སྐད་ཡིག་གཅིག་དེ་སོ་སོའི་སྐད་ཡིག་དེ་ལ་རང་རྐྱ་འཕེར་བ་ཡོད་མ་རེད། འདི་སྒང་ལ་སྐད་ཡིག་གཉིས་པ་ཅིག་སྦྱང་གསུམ་པ་ཅིག་སྦྱང་བྱ་དུས་ཨ་ནི་སྤུ་གུ་དཔེ་འཁྲུག་བྱས་རེད་བ། དེ་འདྲས་ད་ཉམས་ཞིབ་མང་པོ་གིས་དེ་འདྲའི་ནང་ལོགས་ལ་འཁོད་ཡོད། དེ་བྱེད་དུས་སྐད་ཡིག་དང་པོ་སོ་སོ་རང་གི་ཕ་སྐད་དེ་ལ་རང་རྐྱ་འཕེར་བ་ཆགས་ཚར་དུས་ཨ་ནི་གཞི་ནས་སྐད་ཡིག་གཉིས་པ་ཅིག་སྦྱང་དུས་ཨ་ནི་ཤེས་ལས་སླ་བ། རེད་བ། དེ་ནང་བཞིན་ད་སྤུ་གུ་ཡ་འཛིན་གྲྭ་བཞི་པ་སླེབས་དུས་ཀླད་པ་གི་འཚར་ལོངས་དེ་ཨ་ནི་ག་ལ་གང་འཚམ་ཅིག་སླེབས་ཚར་ཡོད་རེད། ད་ག་ནང་བཞིན་སྐད་ཡིག་གཉིས་པ་སྦྱང་ཡ་གི་བསམ་བློའི་གི་གྲ་སྒྲིག་རེད། ཀླད་པའི་གི་གྲ་སྒྲིག་རེད། དེ་ག་འཚམ་ཅིག་ཡར་སླེབས་ཚར་དུས་ཨ་ནི་སྦྱང་ཡ་ལ་རྦད་ལས་སླ། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ ཡང་ག་རེ་ཡོང་གི་རེད་ལབ་ན། ཕ་མ་ནང་ལོགས་ལ་འཛིན་གྲྭ་བཞི་པ་ལ་ངའི་ཕྲུ་གུ་འཛིན་གྲྭ་བཞི་པ་ད་ཨིན་ཇི་གཞི་ནས་སྦྱངས་རེད། ཡང་ཁ་ཤས་ཡང་ག་རེ་ཡོད་རེད། འཛིན་གྲྭ་དང་པོ་ནས་ཨིན་ཇི་སྦྱང་མཁན་གྱི་ཕྲུ་གུ་ཅིག་འཛིན་གྲྭ་བཞི་པ་ཡོད་རྒྱུ་དེ་མཉམ་དུ་ལ་མཚུངས་བསྡུར་བྱེད་བྱེད། ར་ཁོ་འདི་ག་ཤེས་ཀྱི་འདུག་ངའི་ཕྲུ་གུ་འདི་ཤེས་ཀྱི་མི་འདུག་ལབ་ཡང་དངངས་སྐྲག་བྱེད་བྱེད། དེ་འདྲས་ཀྱི་དངངས་སྐྲག་ཅིག་བྱས་ནས་ཏན་ཏན་ཕན་ཐོགས་ཀྱི་མ་རེད་དྲན་གྱི་འདུག་ག་ལབ་ན་རིམ་པས་བྱས་ནས་དམིགས་ཡུལ་འདི་ཡང་ད་སྲིད་བྱུས་ནང་ལོགས་ཁོ་ར་འཁོད་པ་ནང་བཞིན་རེད། འཛིན་གྲྭ་བཞི་པ་ནས་འགོ་བཙུགས་བྱས་གང་བྱས་འཛིན་གྲྭ་10་པ་སླེབས་དུས་10་པ་ཐོན་དུས་ཨ་ནི་ཕྲུ་གུ་འདི་བྱིངས་དང་ར་གཅིག་པ་ཅིག་འགྲོ་ཐུབ་ཡས་ཀྱི་དེ་འདྲས་ཀྱི་ད་གནས་ཚད་ཅིག་བཟོ་ཐུབ་ཡས་ཀྱི་དམིགས་ཡུལ་ཡོད་རེད། འདི་ནང་བཞིན་བྱས་ནས་འཛིན་གྲྭ་བཞི་པ་ལ་ཨིན་ཇི་བསླབ་དུས་སློབ་ཚན་གཞན་པ་ལས་ཚོགས་ཐེངས་མང་ང་སྤྲད། དེ་འདྲས་ཀྱི་ཅིག་ལམ་ལུགས་ཅིག་འགྲོ་བྱས། ཨ་ནི་ཨིན་ཇི་གི་ག་རེ་སྐད་ཡིག་གཉིས་པ་གི་སློབ་ཁྲིད་འདི་འདུག་ཅིག་འགྲོ་བསྡད་ཀྱི་ཡོད་རེད་ལབ་ནས་རྣམ་པ་ཚོ་ལ་དེ་ཅིག་ཞུ་འདོད་བྱུང་། ཨ་ནི་ད་འདི་ལབ་དུས་ཙམ་པ་ནས་ང་ཚོ་གི་ག་འདྲ་ཆགས་བསྡད་ཡོད་ལབ་ན། ད་སྐད་ཡིག་གཉིས་པ་ཅིག་སྦྱང་དུས་ཙམ་པ་ནས་ཏན་ཏན་དཀའ་ངལ་གདོང་ལེན་བྱེད་དགོས་ཡ་དཔེ་མང་པོ་ཡོང་གི་རེད་ར། འདི་ནང་ལོགས་ནས་ད་ངེད་ཀྱིས་རྣམ་པ་ཚོ་ལ་དཀའ་ངལ་ཁ་ཤས་ཅིག་ད་དེ་ན་རྣམ་པ་ཚོ་མཉམ་དུ་ལ་ད་འདི་སྒང་ལ་ཨ་ནི་ཅིག་ཞུས་ན་དྲན་བྱུང་ར། ད་ESL learner་ལབ་ན་English as a second language་ལབ་ཀྱི་ཡོད་རེད། ད་སྐད་ཡིག་གཉིས་པ་ཨིན་ཇི་སྐད་ཡིག་གཉིས་པ་གི་ངོས་འཛིན་ཐོག་ནས་ད་སྦྱང་མཁན་ཅིག་ཡོད་རེད་བ། འདི་ལ་ད་དཀའ་ངལ་འདི་ནང་ལོགས་ནས་དཀའ་ངལ་ཤུགས་ཆེ་ཤོས་གཅིག་ག་རེ་ཆགས་བསྡད་ཡོད་རེད་ལབ་ན། ང་རང་ཚོ་གི་སྦྱང་ཡ་འདི་སྐད་ཡིག་གཉིས་པ་འདི་ཨིན་ཇི་ཆགས་བསྡད་ཡོད་རེད། ཡིན་ན་ཡང་འདི་གི་ཐོས་རྒྱ་དང་མཐོང་རྒྱ་འདི་ཉུང་དྲགས་པས་ར། སྐད་ཡིག་གཉིས་པའི་གི་ད་ཅིག་སྦྱང་ཡ་གི་ག་ལབ་དགོས་རེད། ཐོས་རྒྱ་མཐོང་རྒྱ་དབེན་པའི་རྐྱེན་གྱིས་འདི་དཀའ་ངལ་ཅིག་ཆགས་བསྡད་ཡོད་རེད། ད་ང་རང་ཚོ་གི་དཔེ་མཚོན་ཞུ་བ་ན་ང་རང་ཚོ་གི་ད་ལྟ་ད་བཙན་བྱོལ་ལ་བསྡད་བྱས་ར། ང་རང་ཚོ་དེ་ལེན་ཆགས་ས་དེ་ག་རེ་རྒྱ་གར་ཡུལ་ལ་ཆགས་བསྡད་ཡོད་རེད་བ། ད་ང་ཚོ་གི་སྐད་ཡིག་གཉིས་པ་སྦྱང་ཡ་དེ་ཨིན་ཇི་སྦྱང་ཡ་རེད། ད་ཡིན་ནའི་ག་རེ་ཡོད་རེད་ལབ་ན། གཡས་གཡོན་ལ་ཡུལ་མི་གི་སྐད་རྒྱག་ཡ་དེ་ཚོ་ཚང་མ་རྒྱ་གར་སྐད་ཧིན་དི་སྐད་ལབ་ཡོད་རེད་བ། དེ་རྒྱག་ཁྱིམ་ཚང་ནང་ལ་བོད་སྐད་རྒྱག་ཡ། དེ་འདྲས་བྱེད་དུས་ཙམ་པ་ནི་ཨིན་ཇིའི་སྐད་ཀྱི་ཁོར་ཡུག་འདི་ནི་ཡོད་མ་རེད། ད་ཕྲུ་གུ་ལ་ཐོས་རྒྱ་མཐོང་རྒྱ་དཔེ་ཅིག་ཡོད་མ་རེད་ལབ་ན་ད་འགྲིག་མ་རེད། དེ་ཞན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་ཨ་ནི་འགོག་རྐྱེན་བྱེད་མཁན་གཙོ་བོ་གཅིག་འདི་ཆགས་བསྡད་ཀྱི་འདུག་ཨ་ནི་གཉིས་པ་འདི་ད་ག་ནང་བཞིན་གྱི་ག་རེ་ཁོར་ཡུག་ར། ང་རང་ཚོ་ད་ནི་ངས་གོང་དུ་ཞུས་པ་ནང་བཞིན་རེད། ཁོར་ཡུག་ག་འདྲས་ཅིག་ལ་ང་ཚོ་ཆགས་བསྡད་ཡོད་རེད། ད་འདི་རྣམ་པ་ཚོ་གིས་དཔེ་གསལ་པོ་དྲན་གྱི་རེད་བསམ་གྱི་འདུག་ང་ཚོའི་གི་ཕྲུ་གུ་ལ་ཨིན་ཇི་བསླབ་ཡ་འཛིན་གྲྭ་བཞི་པ་ནས་འགོ་བཙུགས་ཀྱི་ཡོད་རེད། ཡིན་ན་ཡང་འཛིན་གྲྭ་བཞི་པ་ཨིན་ཇི་སྐད་ཡིག་གཉིས་པ་འདི་ངོ་སྤྲོད་མ་བྱེད་སྔོན་ནས་ང་རང་ཚོའི་གི་ཕྲུ་གུ་ཚོ་རྒྱ་གར་གྱི་སྐད་ཧིན་དི་སྐད་འདི་མགོ་ཚོས་པ། ཧིན་དི་སྐད་རྒྱག་ཐུབ་མཁན་འདི་ཅིག་ཚང་མས་མཐོང་བསྡད་ཀྱི་འདུག་བ། འདི་ག་རེ་བྱས་ནས་རེད་དྲན་གྱི་འདུག་རྣམ་པ་ཚོ་བསམ་བློ་ཅིག་འདི་སྒང་ལ་དཔྱད་པ་ཅིག་གནང་དང་ར། ད་ག་རེ་ལབ་ན་ང་རང་ཚོ་གི་ཁོར་ཡུག་ཆ་ཚང་ཅིག་གཡས་གཡོན་ལ་ཚོང་ཁང་ཅིག་ནང་འགྲོ་གི་ཡོད་ན་ཡང་ཚོང་བདག་དེ་ལ་སྐད་ཆ་བཤད་པའི་སྐབས་ལ་རྒྱ་གར་སྐད་ཐོག་སྐད་ཆ་བཤད་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བ། ད་ག་ནང་བཞིན་ང་ཚོ་གི་ནང་ལ་བརྙན་འཕྲིན་གཟིགས་པའི་སྐབས་ལ་ཡང་ག་རེ་འདི་ནང་ལོགས་ཀྱི་སྐད་ཚང་མ་ཅིག་ག་རེ་རྒྱ་གར་སྐད། ད་གང་ཅིའི་ཕྲུ་གུ་ལ་ཧིན་དི་སྐད་འདི་གི་ཐོས་རྒྱ་མཐོང་རྒྱ་དཔེ་མང་པོ་ཆགས་དུས་ཙམ་པ་ནས་ཁོང་ཚོ་རང་བཞིན་མེད་པ་འདི་ལ་ཁོང་ཚོ་འདི་འབྲི་ཀློག་འདི་ཕལ་ཆེར་ངས་ཤེས་ཀྱི་མ་རེད། ཁོང་ཚོ་འཛིན་གྲྭ་དྲུག་པ་ནས་ཧིན་དི་བསླབ་ཡ་འགོ་བཙུགས་དུས་གཞི་ནས་ཁོང་ཚོ་འབྲི་ཀློག་སྦྱང་གི་ཡོད་རེད། ཡིན་ནའི་འདིའི་སྔོན་ལ་ཁོང་ཚོ་ཧིན་དི་ནང་ལོགས་ལ་ཉན་རེད་བཤད་རེད་འདི་གི་རྩལ་འདི་ཁོང་ཚོ་ལ་ག་རོ་ཅིག་ད་ཁོ་རང་ཚོ་ནང་ལོགས་སླེབས་ཚར་བ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་འདི་གི་དཀའ་ངལ་ད་ལྟ་སྤྱིར་བཏང་དཀའ་ངལ་འདི་ཅིག་ཆགས་བསྡད་ཡོད་རེད་དེ། ཡིན་གང་དཀའ་ངལ་འདི་ཕ་མས་ཀྱི་འདི་གོ་སྐབས་འདི་ཟིན་བྱས་འདི་ནས་ལེགས་ཆ་ལེན་ཡ་ཡོད་རེད་དྲན་གྱི་འདུག་ག་ལབ་ན་ཧིན་དི་སྐད་འདི་ཕ་མས་ཀྱིས་བསླབ་ཀྱི་ཡོད་རེད་བས། ཅེས་ཕལ་ཆེར་བསླབ་ཀྱི་ཡོད་མ་རེད། ང་ནི་ང་རང་ཕྲུ་གུ་ལ་ཧིན་དི་སྐད་འདི་བསླབ་ཀྱི་ཡོད་ཅེས་དྲན་གྱི་མི་འདུག་ཕ་མའི་ངོས་ནས་ཡིན་བསླབ་ཀྱི་ཡོད་མ་དྲན་གྱི་འདུག་སློབ་གྲྭ་ནང་ལ་ཡིན་ནའི་གི་སློབ་གྲྭའི་གི་ཁོར་ཡུག་ནང་ལོགས་ལ་ཧིན་དི་བསླབ་ཀྱི་ཡོད་མ་རེད། འཛིན་གྲྭ་དྲུག་པ་ནས་མ་གཏོགས། ད་ག་འདྲས་ཤེས་འགྲོ་གི་རེད་ཕྲུ་གུ་དེ་ཚོ། རེད་བ། དེ་ཏན་ཏན་དྲི་བ་ཅིག་རེད་བ། ག་ལ་ཁོ་ཚོ་ལ་འདི་འདྲས་ཀྱི་ད་ཐོས་རྒྱ་མཐོང་རྒྱ་ཡོང་ཡས་ཀྱི་ཁོར་ཡུག་ཅིག་ཡོད་ཙང་། ད་དེ་གཅིག་པ་གཅིག་རྐྱང་ཕ་མས་ད་ལྟ་ད་སློབ་གྲྭ་ནས་རེད་ཕ་མ་ནས་ག་རེ་གནང་ཐུབ་ཀྱི་རེད། དེ་ཨིན་ཇིའི་ནང་ལོགས་ལ་ཕར་བསྒྱུར་ཐབས་ཨིན་ཇིའི་གི་ཁོར་ཡུག་ཅིག་ཨ་ནི་བསྐྲུན་ཐབས། དེ་འདྲའི་ད་ཕ་མ་དང་སློབ་གྲྭ་ཚང་མ་ནས་འདུག་ཅིག་འགན་ཅིག་ཆགས་བསྡད་ཀྱི་འདུག་ར། དེ་ནང་བཞིན་གྱི་ད་ང་ཚོ་གི་གསུམ་པ་དེ་ག་རེ་གི་ཤེས་དགོས་རེད། དེ་ནང་ལོགས་ལ་སོ་སོའི་གི་ཁྱིམ་ཚང་དང་སློབ་གྲྭ་ནང་ལ་ཨ་ནི་སྐད་རྒྱག་ཡས་དེ་མང་ང་དེ་ག་རེ་ཆགས་བསྡད་ཡོད་རེད། སོ་སོའི་གི་ཕ་སྐད་དེ་ར། ང་རང་ཚོ་ཁྱིམ་ཚང་ནང་ལ་པཱ་ལགས་ཨ་མ་ལགས་ཕྲུ་གུ་ཚང་མ་མཉམ་དུ་ག་རེ་སྐད་ཆ་བཤད། བོད་སྐད་རྒྱག་གི་རེད་བ། ང་རང་ཚོ་ནང་ལ་ཨིན་ཇི་སྐད་རྒྱག་གི་མ་རེད་བ། ཧིན་དི་སྐད་རྒྱག་གི་མ་རེད། ད་ག་ནང་བཞིན་གྱི་སློབ་གྲྭའི་ཁོར་ཡུག་ནང་ལ་ཡིན་དུས་ང་རང་ཚོ་ཕར་ཚུར་སྐད་ཆ་བཤད་པའི་སྐབས་ལ་སྐད་ཆ་བཤད་ཡ་ཆ་ཚང་ག་རེ་ཆགས་བསྡད་ཡོད་རེད། བོད་སྐད། ད་སློབ་གྲྭ་ནང་ག་རེ་ཡོད་རེད། ཨིན་ཇི་ཚོགས་ཐེངས་ལ་ད་ཨིན་ཇི་སྐད་རྒྱག་དགོས་རེད་ད། རྒན་ལགས་ཀྱིས་འགན་བཞེས་ཀྱི་རེད། ཨིན་ཇི་སྐད་རྒྱག་དགོས་རེད། ཕྲུ་གུ་ངོས་ནས་དགེ་རྒན་ལ་སྐད་ཆ་བཤད་དུས་ཨིན་ཇི་སྐད་རྒྱག་ཡ། ད་འཛིན་གྲྭ་བཞི་པ་ཨིན་ཇི་གཞི་ནས་སྦྱང་མཁན་ཡིན་དུས་ཙམ་པ་ནས་ད་སྐད་ཡིག་གཉིས་ལྡན་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ལམ་སང་དེ་འདྲ་ཡོང་གི་མ་རེད་བ། གཞན་མིན་ཚང་མ་ག་རེ་ཆགས་བསྡད་ཡོད་རེད། ཨིན་ཇི་སྐད་རྒྱག་ཡ་གི་དེ་འདྲས་ཀྱི་ཁོར་ཡུག་ཅིག་བསྐྲུན་ཐབས་བྱེད་ཀྱི་ཡོད་རེད་དེ། ད་ཡིན་ནའི་མང་ང་དེ་ག་རེ་ཆགས་བསྡད་ཡོད་རེད། སྐད་བེད་སྤྱོད་བཏང་ཡ་དེ་ཨ་ནི་བོད་སྐད། དེ་ཡིན་དུས་ཙམ་པ་ནས་སྐད་ཡིག་གཉིས་པ་གི་སྦྱང་ཡ་གི་ད་གོ་སྐབས་དེ་ད་དུང་ཡང་ག་རེ་ཆགས་འགྲོ་གི་རེད། ཉུང་རུ་འགྲོ་ཡ། དེ་ནང་བཞིན་ད་ད་ལྟ་དཀའ་ངལ་གདོང་ལེན་བྱེད་དགོས་ཡ། ཨ་ནི་བཞི་པ་དེ་ག་རེ་ཆགས་བསྡད་ཀྱི་རེད་ལབ་ན། ཨ་ནི་སོ་སོ་སོ་གི་དགེ་རྒན་ལ་ཕྲུ་གུ་ངོས་ནས་དགེ་རྒན་ལ་བསྟེན་ཡ་མང་དྲགས་ནས། གནས་ཚུལ་ཆུང་ཙག་ཆུང་ཙག་དགེ་རྒན་ལ་བརྟེན། ཨ་ནི་སྐད་ཡིག་གཉིས་པ་སྦྱང་དུས་ཙམ་པ་ནི་དགེ་རྒན་གྱིས་ག་རེ་ལབ་པ་དེ་ད་ག་རང་ཡིན་ཤག་ཤག་བརྩི་ཡས། དགེ་རྒན་གྱིས་སྒྲ་གདངས་ཅིག་ནོར་གྱི་ཡོད་པ་ཡིན་ན་སོ་སོ་གིས་དཔྱད་པ་མ་བྱེད་བྱས། དགེ་རྒན་གྱིས་ད་རྒན་ལགས་ཀྱིས་འདི་སྒྲ་གདངས་དེ་ད་དེ་ཡིན་ས་རེད་ལབ་ཡས་ཅིག་རེད་བ། སོ་སོའི་ངོས་ནས་དཔྱད་པ་མ་བྱེད་བྱས། ད་སྤུ་གུ་ཆུང་ཆུང་ཡིན་ན་ཁག་ཡོད་མ་རེད། ད་འཛིན་གྲྭ་དེ་ཅིག་རྒན་པ་དེ་ཚོ་ཡིན་ན་སོ་སོའི་ངོས་ནས་འགན་འཁྱེར་བྱས། རེད་བ། དགེ་རྒན་རང་ལ་བརྟེན་མ་བསྡད་པ་བྱས་སོ་སོའི་ངོས་ནས་འགན་འཁྱེར། ད་དབྱིན་ཇི་འདྲ་བོ་ཅིག་ཡིན་ན། སྐད་འདི་ད་སྦྱང་ཡ་ལ་དྲ་རྒྱ་ནང་ལོགས་ད་དྲ་ཐོག་ནང་ལོགས་ལ་དཔེ་མང་པོ་ལྟ་ཡ་ཡོད་རེད་བ། སོ་སོ་གི་འགན་འཁྱེར་བྱས་སྦྱང་ཡ་དང་དེ་འདྲ་ལ་འབད་བརྩོན་འདི་ཨ་ནི་གཞན་དྲགས་པའི་རྐྱེན་གྱིས་ཨ་ནི་སྐད་ཡིག་གཉིས་པ་སྦྱང་ཡ་ལ་ཨ་ནི་དཀའ་ངལ་གཅིག་འདི་འཕྲད་བསྡད་ཡོད་རེད། དཀའ་ངལ་གདོང་ལེན་བྱེད་དགོས་ཡ་གཅིག་ད་བྱེད་དུས་ཙམ་པ་ནས་རྣམ་པ་ཚོ་ལ་ངས་འདི་གཤམ་ལ་ད་ཕ་མའི་ངོས་ནས་ད་ག་འདྲས་ད་དེ་འདྲའི་ཐོག་ལ་ད་དགེ་རྒན་ལ་བརྟེན་ཡ་མང་དྲགས། རེད་བ། ཨ་ནི་ཕ་མའི་གི་ད་དེ་འདྲའི་ཐོག་ལ་སྤུ་གུ་གི་ཅིག་སློབ་སྦྱོང་རེད། ཤེས་ཡོན་ཐོག་ལ་ཕ་མའི་གི་འགན་འཁྱེར་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་དུས། ཕ་མའི་གི་འགན་འཁྱེར་བ་ཡིན་ན་ཨ་ནི་སྤུ་གུ་གི་སྦྱངས་འབྲས་ཡིན་ན་ཡང་ལེགས་པ་ཡོང་ཡ། གང་ཅིའི་ཐོག་ནས་སྤུ་གུ་ལ་ད་ཕན་ཐོགས་པ་ཡོང་གི་ཡོད་དུས། དེ་གཤམ་ལ་ངེད་ཀྱི་སྐར་མ་གཉིས་ཀྱི་ད་བརྙན་ཐུང་ཅིག་རྣམ་པ་ཚོ་ལ་དེ་ནས་མར་སྟོན་གྱི་ཡིན། དེ་རྣམ་པ་ཚོ་དོ་སྣང་བྱེད་བྱས་གཟིགས་རོགས་གནང་ལབ་ཞུ་ཡས་ཡིན། ལགས་སོ། ཨ་ནི་ད་ད་ལྟ་རྣམ་པ་ཚོ་གི་བརྙན་ཐུང་གཟིགས་རྒྱུ་དེ་ནང་ལ་སྤྱིར་བཏང་ཁ་གསལ་པོ་ཆགས་ཡོད་རེད་བསམ་གྱི་འདུག་ད་ཡིན་ནའི་ཕ་མ་ཨིན་ཇི་མ་ཤེས་མཁན་མ་མཁྱེན་མཁན་དེ་ཚོའི་ཆེད་དུ་ད་འདི་བརྙན་ཐུང་ནང་ལ་ག་རེ་སྟོན་གྱི་ཡོད་རེད་ལབ་ན། ཕ་མ་སློབ་ཕྲུག་གི་ཤེས་ཡོན་ཐོག་ལ་ཕ་མའི་གི་དོ་སྣང་བྱེད་ཡ་དེ་ནང་ལ་མཉམ་ཞུགས་བྱེད་ཡ་འགན་འཁུར་ག་ཚོད་མང་ང་བཞེས་པ་ཡིན་ན། དེ་ཕྲུ་གུ་དེ་གི་ཨ་ནི་ཤེས་ཡོན་གྱི་སྦྱངས་འབྲས་ཡག་ག་ཡོང་ཡ་ལེགས་པ་ཡོང་ཡ། ཨ་ནི་སྤུ་གུ་དེ་གི་སློབ་གྲྭ་ལ་ད་ལྟ་སྟངས་ཅིག་ཡོད་ར། སློབ་གྲྭ་ལ་ཁོ་རང་ཚོ་གི་ད་གཟིགས་ཕྱོགས་རེད། ད་དེ་ཡར་རྒྱས་འགྲོ་གི་ཡོད་བ། སོ་སོ་སོ་འགན་འཁྱེར་བྱས་ཅིག་བྱེད། ད་ག་ནང་བཞིན་ཁོ་རང་གི་བསམ་བློ་ལ་ད་ག་འདྲས་ཅིག་སླེབས་ལབ་ན་ཚོར་བ། ངའི་ཕ་མས་གི་ད་ངའི་གི་ཤེས་ཡོན་ལ་དོ་སྣང་བྱེད་ཀྱི་འདུག་ད་ང་གལ་ཆེན་པོ་རེད་འདུག་ངའི་གི་ཤེས་ཡོན་འདི་གལ་ཆེན་པོ་རེད་ཤག་བྱེད་དུས་ཕ་མ་དང་སྤུ་གུ་བར་གྱི་འབྲེལ་བ་དེ་གཏིང་ཟབ་རུ་འགྲོ་ཡ། རེད་བ། ཨ་ནི་དེ་འདྲའི་སྐབས་ད་ཕ་མས་ག་འདྲས་མཉམ་ཞུགས་བྱེད་ཐུབ་ཀྱི་རེད། ད་འདི་ནང་ལ་ཧ་ལས་སློབ་གྲྭ་ནང་ལོགས་ལ་དགེ་རྒན་ཕ་མའི་ཚོགས་ཆུང་ཡོད་རེད། དེ་འདྲའི་ནང་ལ་མཉམ་ཞུགས་བྱེད་ཡ། ཨ་ནི་སོ་སོ་གི་སྤུ་གུ་འདི་གི་སྐོར་ལ་ཨ་ནི་སྤུ་གུ་གི་སློབ་ཚན་དགེ་རྒན་མཉམ་པོ་འབྲེལ་བ་བྱེད་ཡ། ཁ་པར་བརྒྱུད་ནས་སྐད་ཆ་བཤད་ཀྱི་ཡོད་ན་རེད། གློག་འཕྲིན་བཏང་གི་ཡོད་ན་རེད། དེ་འདྲས་བྱས་སོང་ན། དགེ་རྒན་ཡིན་ན་གི་ཨ་ལས་ཕ་མ་འདི་གི་དོ་སྣང་བྱེད་ཀྱི་འདུག་ད་ང་རང་དགེ་རྒན་ཡིན་པའི་ཆ་ནས་འདི་འདྲས་ཀྱི་ད་ཚོར་བ་འདི་ད་ངའི་ཉམས་མྱོང་ཐོག་ནས་རྣམ་པ་ཚོ་ལ་ང་ཞུ་ཐུབ་ཀྱི་འདུག་ད་བྱེད་དུས་ཙམ་པ་ནས་འདི་འདྲས་ཕ་མ་གི་དོ་སྣང་བྱེད་ན། ད་འདི་འདྲས་སྤུ་གུ་གི་ཤེས་ཡོན་ལ་རྒྱབ་སྐྱོར་བྱེད་ཡས་ལ་ཕ་མ་ཡིན་གཅིག་མིན་གཅིག་སློབ་སྦྱོང་དཔེ་ཚད་ལྡན་ཡོད་དགོས་ཡ་དང་ཅིག་ཤེས་ཡོན་གྱི་རྒྱབ་ལྗོངས་ཤུགས་ཆེན་པོ་ཡོད་དགོས་ཡ་གི་ཁྱད་པར་ཡོད་མ་རེད། ཕ་མས་སོ་སོ་སོ་གི་ད་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་དགོས་ཡ་ད་དེ་འདྲས་ཡོད་མ་རེད། དེ་འདྲས་དཔལ་འབྱོར་གྱི་གནས་སྟངས་ལ་མ་ལྟོས་པའི་ཐོག་ནས་ཕ་མས་ཀྱི་ཤེས་ཡོན་གྱི་རྒྱབ་ལྗོངས་ལ་མ་ལྟོས་པའི་ཐོག་ནས་སོ་སོ་གི་ཨ་ནི་ཕྲུ་གུ་ལ་རྒྱབ་སྐྱོར་ཏན་ཏན་གནང་ཐུབ་ཀྱི་རེད་དྲན་གྱི་འདུག་ད་བྱེད་དུས། ད་ད་ལྟ་ངེད་ཀྱི་ད་བརྙན་ཐུང་འདི་བརྒྱུད་ནས་ཕ་མ་ཚོ་ལ་བརྡ་ལན་འདི་ཡིན། ད་འདི་མཉམ་དུ་ལ་ཕ་མ་སོ་སོ་སོ་གི་ཁྱིམ་ཚང་ནས་ཨ་ནི་ད་ད་ལྟ་ང་ཚོ་སྐད་ཡིག་སྐད་ཆ་བཤད་དུས་ཨིན་ཇིའི་སྐད་ཡིག་ད་སྐད་ཡིག་ནང་ལ་རྩལ་བཞི་ཡོད་རེད། ད་འདི་ཡང་ཚང་ལ་ན་ང་ཚོའི་གི་ཉན་རྩལ། བཤད་རྩལ། ཨ་ནི་ཀློག་རྩལ་དང་བྲིས་རྩལ། ད་ ད་སི་ཀིལ་སི་ལབ་ར། language skills, listening, speaking, reading, writing. ད་འདི་རྩལ་བཞི་འདི་ད་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ག་ལབ་ན་སྐད་ཡིག་ག་རེ་ཡིན་པ་ཡིན་ན་འདི་རྩལ་བཞི་དེ་ལ་ཐུག་བསྡད་ཀྱི་ཡོད་དུས་ཙམ་པ་ནས་ད་ཕ་མ་ངོས་ནས་ཨ་ནི་སོ་སོའི་ཕྲུ་གུ་གི་ད་སྐད་ཡིག་གི་རྩལ་བཞི་འདི་ག་འདྲས་ཡར་རྒྱས་གཏང་དགོས་ཀྱི་རེད་ར། ད་ད་ལྟ་ང་ལེ་ཚན་དང་པོ་འདི་ནང་ལོགས་ལ་ངས་རྣམ་པ་ཚོ་ལ་ཉན་རྩལ་དང་བཤད་རྩལ་གྱི། སོ་སོའི་ཕྲུ་གུ་གི་ཉན་རྩལ་དང་བཤད་རྩལ་འདི་ཨ་ནི་ཡར་རྒྱས་གཏང་ཐབས་སུ་ཨ་ནི་ག་རེ་བྱེད་ཐུབ་ས་རེད་ར། ཕ་མ་ངོས་ནས་འགན་ཁུར་ག་རེ་བཞེས་ཐུབ་ཀྱི་རེད། ཕ་མ་ངོས་ནས་ཨ་ནི་རོགས་སྐྱོར་ག་འདྲས་ཤིག་གནང་ཐུབ་ཀྱི་རེད། ཨ་ནི་འདི་སྐོར་ལ་རྣམ་པ་ཚོ་གནད་དོན་ཁ་ཤས་ཞུ་ཡི་ཡིན། ད་ག་རང་ད་ལྟ་སྤུ་གུ་གི་ད་ཉན་རྩལ་དང་བཤད་རྩལ་ཡར་རྒྱས་བཏང་ཡ་ལ་ཕ་མའི་གི་རྒྱབ་སྐྱོར་རོགས་སྐྱོར་ག་འདྲས་ཤིག་གནང་ཐུབ་ཀྱི་རེད། ད་གལ་ཆེ་ཤོས་ཅིག་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་སྐད་ཡིག་གཉིས་པ་སྦྱང་བའི་སྐབས་ལ་ཨ་ནི་དཀའ་ངལ་ལ་ང་ཚོ་འགོག་རྐྱེན་ཆེ་ཤོས་ཅིག་ག་རེ་ཆགས་ཡོད་ལབ་ན་ཁོར་ཡུག་འདི་ཡིན་དུས་ཙམ་པ་ནི་ད་ག་རེ་ཕ་མའི་གི་ཁོར་ཡུག་འདི་བསྐྲུན་དགོས་ཀྱི་ཡོད་རེད། ད་སློབ་གྲྭ་ལ་ཡོད་ན་སློབ་གྲྭའི་ངོས་ནས་ད་ཨིན་ཇིའི་སྐད་ཡིག་ཁྲིད་པའི་སྐབས་ལ་དེ་འདྲའི་གི་ཁོར་ཡུག་ཅིག་བསྐྲུན་ཐབས་གནང་བསྡད་ཀྱི་ཡོད་རེད། ད་ཡིན་ནའི་ད་ལྟའི་ཆ་ལ་སློབ་གྲྭ་ཚང་མ་སྒོ་རྒྱག་བྱས་བསྡད་དུས་སྤུ་གུ་སོ་སོའི་ཕ་མ་མཉམ་དུ་ཡོད་དུས་ད་སློབ་གྲྭའི་གི་ཁོར་ཡུག་འདི་མེད་ཙང་ད་ཕ་མས་ག་རེ་བྱེད་དགོས་རེད། སོ་སོའི་ཁྱིམ་ཚང་ནང་ལ་འདི་འདྲའི་ཨིན་ཇི་སྦྱང་ཡས་ཀྱི་ཁོར་ཡུག་འདི་བསྐྲུན་དགོས་ཀྱི་ཡོད་རེད། ད་འདི་ཁོར་ཡུག་ག་འདྲས་བསྐྲུན་ཐུབ་ཀྱི་རེད་ལབ་ན་ད་འདི་ངས་གནད་དོན་ཁ་ཤས་ཅིག་དེ་ལ་རྣམ་པ་ཚོ་ལ་འདི་སྟོན་གྱི་ཡིན། ད་དང་པོ་འདི་ཁྱེད་རང་ཚོ་ར་create atmosphere ལབ་ན་ནང་ལ་ཁོར་ཡུག་བསྐྲུན་ཡས། ཁོར་ཡུག་བསྐྲུན་ཡས་ལ་ག་རེ་བྱེད་ཐུབ་ཀྱི་རེད། ད་ད་ལྟ་ངེད་ཀྱི་བརྗོད་གཞི་འདི་ཉན་རྩལ་དང་བཤད་རྩལ་ཡིན་དུས་འདི་རང་ལ་དམིགས་སུ་བཀར་བྱས་རྣམ་པ་ཚོ་ལ་ཞུ་གི་ཡིན། ད་སྤུ་གུ་ལ་ད་ལྟ་དེབ་དཔེ་དེབ་ག་འདྲ་ཡོད་ལབ་ན་audio books། audio books ལབ་དུས་དཔེ་དེབ་ཉན་ཡས་ཡོད་རྒྱུ། ཀློག་མ་དགོས་པ་བྱས་ཉན་ཡས། འོ་འདི་འདྲའི་མཁོ་སྒྲུབ་བྱེད། ད་ད་ལྟའི་དུས་ཚོད་ལ་ཕ་མ་ཤེས་ཡོན་ཡོད་མེད་ལ་མ་ལྟོས་པའི་ཚང་མ་ལ་ད་ལྟ་སྤྱིར་བཏང་གི་དྲ་རྒྱའི་གི་མཐུན་རྐྱེན་རེད། ཁ་པར་རེད་བ། ལག་འཁྱེར་ཁ་པར་ཡག་པོ་དེ་འདྲ་ཡོད་རེད། ད་མང་པོ་ཅིག་དེ་ཡོད་དུས་ཙམ་པ་ནི་དེ་འདྲའི་དྲ་ཐོག་བརྒྱུད་ནས་ཡང་དེ་འདྲའི་ཕབ་ལེན་བྱེད་ཡས། དེ་མེད་ན་ཨ་ནི་ང་ཚོ་གི་དྲ་ཐོག་བརྒྱུད་ནས་ཉོ་ཡས། ད་ག་ལོ་ད་འདི་ལ་རོ་ཅིན་དང་ཨེ་འདྲ་རེད། དྲ་ཐོག་བརྒྱུད་ནས་མངགས་ཡས་དང་དེ་འདྲས་ད་ཕབ་ལེན་བྱེད་ཡས། དེ་འདྲའི་སྤུ་གུ་ལ་ཉན་བཅུག་ཡས་རེད་བ། དེ་ནང་བཞིན་ད་འདི་གཞི་རིམ་འོག་མའི་གི་ཕྲུ་གུ་སྐོར་ལ་སྐད་བཤད་དུས་ཙམ་པ་ནས་ཕྲུ་གུ་དེ་ཚོ་ཀར་ཊུན་དང་ད་ལྟ་ང་ཚོ་འགུལ་བརྙན་རིགས་དེ་ལྟ་ཡ་དཔེ་དགའ་བོ་ཡོད་རེད་བ། དེ་ཁོ་རང་ཚོ་གི་ད་དགའ་མོས་བྱེད་ས་གི་ཅིག་གཞི་ཅིག་ཆགས་བསྡད་ཀྱི་ཡོད་དུས་དེའི་གོ་སྐབས་དེ་ཟིན་བྱས་ཕ་མ་གིས་སྤུ་གུ་ལ་དེ་ཚོ་སྟོན་དུས་སྐད་ག་རེ་ལབ་ན་ཨིན་ཇི་སྐད་ནང་ལ་སྟོན་ཡས། རེད་བ། ད་ནི་དེ་རྒྱང་འཛིན་དེ་འདྲའི་ནང་ལ་ཡོད་རེད། ལེང་གུ་ཨེཇ་ལབ་ནས་ནེམ་ས། ད་ཁོ་ཚོ་ག་རེ་བྱེད་ཀྱི་རེད་ལབ་ན། ཁོ་རང་ཚོ་ནམ་རྒྱུན་སྟབས་བདེ་བོ་གོ་བདེ་བོ་དེ་ཧིན་དི་སྐད་ཡིན་དུས་ཨ་ནི་རྙོག་དྲ་དེ་བཤད་སྲིད་པ་རེད། ཧིན་དི་སྐད་ནང་ཉན་གྱི་ཡིན་ལབ་ཡ་དང་གཅིག་ཡོད། ད་དེ་ཕ་མས་ཀྱིས་མཁས་པོ་བྱེད་བྱས། ཨ་ནི་སྐད་དེ་ག་རེ་ཨིན་སྐད་ནང་ལོགས་ལ་ཁོ་རང་ཚོ་ཉན་བཅུག་ཡས། ག་ལབ་ན་དེ་ཁོ་ཚོ་གི་ཐོས་རྒྱ་མཐོང་རྒྱ་མང་བཏང་དགོས་ར། ང་ཚོ་སྐད་དེ་ག་ཚོད་ཀྱིས་མང་ང་ཐོས་སོང་ན་ཁོ་ཚོ་གི་བཤད་ཡས་ཀྱི་རྩལ་དེ་རང་བཞིན་མེད་ཡར་རྒྱས་འགྲོ་གི་རེད། ཚིག་གོ་ཡོང་གི་རེད། སྒྲ་གདངས་གོ་ཡོང་གི་རེད། དེ་ཁོ་ཚོ་གི་བཤད་རྩལ་ལ་ཡར་རྒྱས་འགྲོ་གི་རེད། དེ་བྱེད་དུས་ཨ་ནི་འགུལ་བརྙན་དང་ཀར་ཊུན་སྟོན་དུས་ཨ་ནི་སྐད་དེ་ག་རེ་ཨིན་ཇི་སྐད་ནང་ལ་བཞག་ཡ། དེ་ནང་བཞིན་གྱི་ཨ་ནི་ཨིན་ཇི་གི་གློག་བརྙན། ཨིན་ཇི་ཐོག་ནས་གློག་བརྙན་སྟོན་དུས་ཡང་ཕ་མ་གིས་ཨིན་ཇིའི་གློག་བརྙན་ལྟ་ལབ་ནས་གང་བྱུང་མང་བྱུང་སྟོན་མ་བཞག་པ་བྱས། སྤུ་གུ་ཡིན་ཙང་སྤུ་གུ་ལ་འཚམས་པའི་ར་གློག་བརྙན་ཕ་མ་གིས་སྔོན་དུ་མཁོ་སྒྲུབ་བྱེད་ཡ། སོ་སོ་མགོ་ཚོས་མི་འདུག་ན་གོ་བསྡུར་བྱེད་གཞན་པ་ལ། ར་སྤུ་གུ་རང་གི་ལྟད་མོ་དམིགས་བཀར་ནས་ཨིན་ཇི་ནང་ལ་ཡོད་རྒྱུ། ཨིན་ཇི་སྐད་ནང་ལ་ཡོད་རྒྱུ། དེ་འདྲའི་ཁོང་ཚོ་ལ་ཉན་བཅུག་ཡ། འདི་ཚང་མ་ག་རེ་ཡོད་ན་ཁོང་ཚོ་གི་ཉན་རྩལ་ཡར་རྒྱས་འགྲོ་ཡ་ལ་དོ་སྣང་བྱེད་བྱེད་ཉན་ཡ་རེད། ཨ་ནི་ཐ་སྙད་ཕྱུག་རུ་འགྲོ་ཡ། ཨ་ནི་འདིའི་རྐྱེན་པས་ཁོ་རང་ཚོའི་ག་རེ་རེད་བཤད་རྩལ་དེ་ཡར་རྒྱས་འགྲོ་ཡ། དེ་འདྲས་ཀྱི་གནས་སྟངས་ཅིག་ཆགས་ཀྱི་རེད། དེ་མ་ཡིན་པའི་ག་རེ་བྱེད་འདུག་ལབ་ན་ཨ་ནི་སྤུ་གུ་ལ་སྙན་ཚིག་ར། ཨིན་ཇི་ཐོག་ནས་སྙན་ཚིག་དང་གཞས་དེ་འདྲས་གང་མང་མང་ཉན་བཅུག་ཡ། དེ་འདྲས་ཀྱི་མཁོ་སྒྲུབ་བྱེད་ཡ། ར། ད་དེང་སང་དྲ་རྒྱ་ནང་ལ་དཔེ་མང་པོ་ལྟ་ཡ་འདུག་ཨིན་ཇི་ནང་ལ་ད་དཔེ་མང་པོ་ལྟ་ཡ་ཡོད་རེད། འོ་དེ་འདྲས་སྤུ་གུ་ལ་ཉན་བཅུག་ནས་སྒྲ་གདངས་དང་དེ་ཚོ་སྙན་པོ་ཡོད་དུས་ཁོ་ཚོ་དོ་སྣང་བྱས་ནས་ཉན་གྱི་རེད། ད་གཞས་ལ་མ་དགའ་མཁན་ད་ཕལ་ཆེར་ངས་ཡོད་རེད་དྲན་གྱི་མི་འདུག་མི་རྒན་པ་ཚོ་ཡིན་ནའི་གཞས་ལ་དཔེ་དགའ་བོ་བྱེད་ཀྱི་འདུག་དེ་དུས་སྤུ་གུ་ད་ཨ་ཅང་ཅང་འོ་བྱེད་དུས་ཙམ་པ་དེ་འདྲས་ཀྱི་ཅིག་ཁོར་ཡུག་ཅིག་ཕ་མའི་ངོས་ནས་ཨ་ནི་བསྐྲུན་ཐབས་བྱེད། དེ་ནང་བཞིན་གྱི་ད་ནང་ལ་ཕ་མ་དང་སྤུ་གུ་མཉམ་དུ་བསྡད་དུས་དུས་ཚོད་ག་ལ་གང་འཚམ་ཡོད་རེད། ཨ་ནི་ང་ཚོ་གི་གུ་ཡངས་ཀྱི་དུས་ཚོད་དེ་ཡོད་དུས་ཕ་མ་དང་སྤུ་གུ་མཉམ་དུ་བསྡད་བྱས་བརྙན་འཕྲིན་ལྟ་གི་ཡོད་རེད་བ། དེ་འདྲའི་སྐབས་ལ་ཨ་ནི་ཕ་མས་ཀྱི་བརྙན་འཕྲིན་ག་རེ་ལྟ་དགོས་ཀྱི་འདུག་ད་དཔེར་ན་ཆ་བཞག་ན་Discovery Channel ཡོད་རེད། Nat Geo ཡོད་རེད། Animal Planet ཡོད་རེད། ད་སྤུ་གུ་གི་གནས་ཚད་ལ་དཔག་ཡོད། ད་དེ་སྤྱིར་བཏང་Epic དང་History Channel དང་མང་པོ་ཡོད་རེད་དེ། ད་ལྟ་སྤུ་གུ་ཆུང་ཆུང་ཡིན་ཙང་ད་གཞི་རིམ་འོག་མ་སྤུ་གུ་སྐད་ཆ་བཤད་ཀྱི་ཡོད་དུས། ད་Discovery དང་Nat Geo དང་Animal Planet ནང་ལོགས་ལ་སྲོག་ཆགས་དེ་འདྲའི་སྐོར་དང་འཛུགས་སྐྲུན་བྱེད་རྒྱུ་དང་ཨ་ནི་དེ་འདྲའི་འདྲ་མ་འདྲ་སྟོན་གྱི་ཡོད་དུས་ཙམ་པ་ནི་སྤུ་གུ་དཔེ་ལྟ་དུས་ཙམ་པ་ནི་དགའ་བོ་བྱེད། ཨ་ནི་ཤིང་ནགས་ཀྱི་སྲོག་ཆགས་རེད། ཆུ་ནང་གི་སྲོག་ཆགས་རེད། དེ་འདྲའི་འདྲ་མ་འདྲ་སྐོར་ལ་སྟོན་དུས་ཨ་ནི་སྤུ་གུ་གི་ད་འདི་གི་སྐད་བརྗོད་ར་སྐད་འདི་ག་རེ་ནང་བཞག་དགོས་རེད། ཨིན་ཇི་སྐད་ཐོག་ནས་བཞག་ཡ། ད་ག་ལབ་ན་སྤུ་གུ་ལ་ཉན་གི་ཨིན་ཇི་ག་ཚོད་མང་ང་གོ་ཡ་གི་ང་ཚོ་གི་ཁོར་ཡུག་ཅིག་སྦྱར་གི་སྦྱར་ཡ་ཐབས་ཤེས་བཏང་གི་ཡོད་དུས་ཙམ་པ་ནི་ཕ་མ་གི་དེ་འདྲས་ད་ནང་ལ་ཏན་ཏན་གནང་ཐུབ་རེད་བསམ་གི་འདུག་ད་དེ་མ་ཡིན་པའི་གི་ཕ་མས་གི་ག་རེ་གནང་ཐུབ་རེད་ཞུ་བ་ཡིན་ན། ནང་ལ། ད་ཁྱིམ་ཚང་མང་པོ་ཞིག་ནང་ལ་ཕ་མ་ཨིན་ཇི་ཤེས་མཁན་དེ་འདྲས་ཡིན་པ་ཡིན་ན་ཨ་ནི་སྤུ་གུ་མཉམ་དུ་ལ་ཨིན་ཇི་ཐོག་ལ་བཀའ་མོལ་གནང་ཡ། ར། ད་ང་ཚོ་གི་ག་ལབ་ན་ཁོར་ཡུག་འདི་མེད་ཙང་དབྱིན་ཇི་སྐད་ཆ་བཤད་ཡས་ཀྱི་ཁོར་ཡུག་མེད་དུས་ད་ཁོར་ཡུག་འདི་ནང་ལ་བཟོ་དགོས་རེད་བ། ཁོར་ཡུག་བསྐྲུན་ཐབས་བྱེད་དགོས་རེད། ད་འདི་ག་འདྲས་བྱེད་དགོས་རེད། ཨ་ནི་སྤུ་གུ་མཉམ་དུ་ལ་དུས་ཚོད་བཟོས་བྱས་བདུན་ཕྲག་གཅིག་ལ་ཉི་མ་གཉིས་ང་ཚོ་དབྱིན་ཇི་སྐད་དང་སྐད་ཆ་བཤད་ཡས་ཡིན་ད། ཡང་མེད་ན། ཉི་མ་རེ་རེ་ལ་ཆུ་ཚོད་གཅིག་གཅིག་ཡང་མེད་ན་ཆུ་ཚོད་གཉིས་ང་ཚོ་དབྱིན་ཇི་སྐད་ཐོག་ནས་སྐད་ཆ་བཤད་ཀྱི་ཡིན་ལབ་ཡ་གི་དེ་འདྲས་ཀྱི། ཨ་ནི་ཡིན་ན་ཡང་དེའི་སྐབས་ལ་ཐག་གཅོད་འདི་སྤུ་གུ་ལ་བྱེད་བཅུག་ཡ་རང་དབང་འདི་ར། སྤུ་གུ་ལ་རང་དབང་ཆ་ཚང་ཅིག་ཕུལ་བྱས་ང་ཚོ་ཤེས་ཡོན་སྲིད་བྱུས་ཀྱི་ཨ་ནི་དགོས་དམིགས་གཞིར་བཟུང་ད་ལྟ་དམིགས་ཡུལ་སློབ་སྦྱོང་སྤྲད་པའི་དམིགས་ཡུལ་ནང་ལོགས་རང་དབང་ཡོད་ར། ད་སྤུ་གུ་ལ་རང་དབང་སྤྲད་བྱས་ཨ་ནི་འདི་གི་ཕན་ཐོགས་ག་རེ་ཡོད་རེད་ལབ་ན། སྤུ་གུ་སོ་སོ་སོ་གི་དུས་ཚོད་འདི་སོ་སོ་ཐག་གཅོད་བྱེད་ར། ད་གཟའ་ལྷག་པ་མ་ཡིན་པར་ད་གཟའ་ལྷག་པ་ང་ཚོ་ལྷག་དཀར་སྲུང་བརྩི་ཞུས་བྱས། གཟའ་ལྷག་པ་ལ་ང་ཚོ་བོད་ཀྱི་ཕ་སྐད་རྒྱག་ཡ། བོད་སྐད་ག་རེ་བོད་ཆས་གྱོན་ཡ་ད་བོད་ཟས་མཆོད་ཡ་ད་དེ་འདྲས་ཀྱི་ཨ་ནི་ལུགས་སྲོལ་ཅིག་ཡོད་དེ་དུས་ད་གཟའ་ལྷག་པ་མ་ཡིན་པའི་གི་ཨ་ནི་གཟའ་ང་ཚོ་ད་སྐད་ཆ་བཤད་ཆོག་རེད། ཚོགས་འདུ་ཁོ་རང་སྤུ་གུ་མཉམ་པོ་གོ་བསྡུར་ཅིག་ག་རེ་བྱེད་ན་དྲག་ས་རེད་པས། རེད་བ། ཨ་ནི་ཡང་མེད་ན་ང་ཚོ་ཉི་མ་རྟག་པར་ཆུ་ཚོད་གཅིག་གཅིག་བྱེད་ཀྱི་ཡིན་པས། ཆུ་ཚོད་གཉིས་གཉིས་བྱེད་ཀྱི་ཡིན་པས། འདི་བྱེད་དུས་ག་རེ་ཡོད་ལབ་ན་སྤུ་གུ་ལ་ང་ལ་འགན་ཅིག་རག་གི་འདུག་ངེད་ཀྱི་བསམ་ཚུལ་དང་ངེད་ཀྱི་འདི་འདྲས་འདི་ལ་ཡ་ག་ལབ་ན་ཕ་མས་ཀྱི་བརྩི་འཇོག་བྱེད་ཀྱི་འདུག་དེ་འདྲས་ཀྱི་བསམ་བློ་ཅིག་ཡོང་དུས་ཙམ་པ་ནི་ག་རེ་སྤུ་གུ་ཆུང་ཆུང་ཡིན་ནའི་ཀྱི་ཨ་ནི་ག་རེ་ཡོད་དེ་འདྲའི་སྐབས་ལ་ཐག་གཅོད་བྱེད་དགོས་དུས་ཙམ་པ་ནི་ཨ་ནི་བསམ་བློ་བཏང་གི་རེད་བ། གཟའ་ཟླ་བ་ཡག་ས་རེད་པས། གཟའ་མིག་དམར་ཡག་ས་རེད་པས། དེ་བསམ་བློ་བཏང་དུས་སྤུ་གུ་གི་ཀླད་པ་ལ་ག་རེ་ཡོད་ལབ་ན་ལས་ཀ་ཅིག་རག་གོ། སྤུ་གུ་ཆུང་ཆུང་ལ་དཔའ་བའི་སོ་སོ་སོ་གི་ཐག་གཅོད་བྱེད་དགོས་གོ་ར། ཐག་གཅོད་བྱེད་དགོས་དུས་དངོས་གནས་བསམ་བློ་བཏང་དགོས་ར། ཨ་ནི་སྤུ་གུ་གི་ཡང་ཅིག་སྐྱག་གི་རེད་བ། ག་རེ་ཡག་ས་རེད། ཁོ་རང་ལ་ག་རེ་ཕན་ཐོགས་ས་རེད། དེ་བསམ་བློ་བཏང་བྱས་ཨ་ནི། དུས་ཚོད་ཅིག་བཟོས། ཨ་ནི་ད་གལ་སྲིད་ཕ་མ་དབྱིན་ཇི་སྐད་ཤེས་ཀྱི་མེད་པ་ཡིན་ན་ཨ་ནི་གལ་ཡོད་མ་རེད། ད་ཁྱིམ་ཚང་ནང་ལོགས་ལ་སྤུ་གུ་རྒན་པ་ཡོད་རེད་བ། འཛིན་གྲྭ་རྒན་པ་དབྱིན་ཇི་སྐད་ཤེས་མཁན་དེ་འདྲ་འདི་མཉམ་ཞུགས་བྱེད་བཅུག་མཉམ་དུ་ལ་རེད་བ། ཨ་ཅག་དང་ཅོ་ཅོ་མཉམ་ཞུགས་བྱེད་བཅུག་ཡ། ཡང་མིན་ན་ཁྱིམ་མཚེས་ལ་ཨ་ནི་ཡང་དབྱིན་ཇི་སྐད་ཤེས་མཁན་དེ་འདྲ་ཡོད་ན་འདི་མཉམ་དུ་ལ་དབྱིན་ཇི་སྐད་རྒྱག་བཅུག་ཡ། ད་ད་ལྟའི་དུས་ཚོད་ལ་སློབ་གྲྭ་ཁག་དང་ཚང་མས་ཀྱི་ད་དགེ་རྒན་སློབ་ཚན་དགེ་རྒན་ཚོ་གིས་སྐད་འཕྲིན་བརྒྱུད་ནས་སློབ་ཁྲིད་གནང་གི་ཡོད་རེད། སྦྱང་གཞི་དེ་འདྲ་བསྐུར་གྱི་ཡོད་རེད། དེ་འདྲའི་མང་པོ་ཅིག་གནང་སྡོད་དུས་ཙམ་པ་ནི་ཨ་ནི་དགེ་རྒན་ལ་དོགས་འདྲི་ཡོད་དུས་སྐད་ཆ་དྲི་ཡས་དེ་ཨ་ནི་སྤུ་གུ་ལ་དབྱིན་ཇི་སྐད་རྒྱག་ནས་སྐད་ཆ་དྲིས་བཅུག་ཡས། ད་ད་ལྟ་ངེད་ཀྱི་ལབ་བསྡད་དེ། ད་ལོ་འཛིན་གྲྭ་བཞི་པ་གཞི་ནས་སྦྱང་མཁན་དབྱིན་ཇི་གཞི་ནས་འགོ་བཙུགས་མཁན་དེ་ཚོ་ལ་ཏན་ཏན་ཁག་པོ་ཡོད་རེད། ང་ཚོ་ཚིག་གཅིག་གཅིག་མ་ཡིན་ནའི་ད་འཛིན་གྲྭ་ལྔ་པ་ནས་སློབ་གྲྭ་ད་མང་པོ་ཅིག་ལ་ད་དཔེར་ན་ཆ་བཞག་ན་བོད་སློབ་འཛིན་ཚོགས་ནས་རྩིས་ལེན་མཁན་སློབ་གྲྭ་མང་པོ་ཅིག་འཛིན་དང་པོ་ནས་དབྱིན་ཇི་སྦྱངས་ནས་སླེབས་ཡོད། ད་ལྟ་ག་ལབ་ན་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་གཞིར་བཟུང་འཛིན་གྲྭ་བཞི་པ་གི་བཞི་པ་ནས་དབྱིན་ཇི་གཞི་ནས་འགོ་བཙུགས་ཡས་ཀྱི་དུས་ཚོད་དེ་ད་ལྟ་སླེབས་རྒྱུ་རེད། ལོ་གཅིག་གཉིས་ཅིག་ད་ལྟ་ལྷག་བསྡད་ཡོད་དུས་ཁོང་ཚོ་རོ་ཏན་ཏན་ངས་གནང་ཐུབ་ཀྱི་རེད་དྲན་གྱི་འདུག་ད་དེ་མ་ཡིན་པའི་ང་རང་ཚོ་འཛིན་གྲྭ་བཞི་པ་ནས་དབྱིན་ཇི་གཞི་ནས་སྦྱང་མཁན་དེ་ཚོ་ཡང་དབྱིན་ཇི་གི་ཚིག་ག་ལ་གང་འཚམ་ཤེས་ཀྱི་འདུག་བ། ཚིག་ཏིས་ཏིས་ཏིས་བེད་སྤྱོད་བཏང་བཅུག་ཡས་དང་དེ་འདྲའི་ཐོག་ལ་ཨ་ནི་ཕ་མའི་གི་སོ་སོ་སོ་ཁྱིམ་ནས་ཏན་ཏན་ཅིག་སྒང་ལ་ང་ཚོ་སྤུ་གུ་ལ་རོགས་སྐྱོར་བྱེད་ཡས་དང་དེ་འདྲའི་གི་ཁོར་ཡུག་ཅིག་ཨ་ནི་བསྐྲུན་ཐུབ་ཀྱི་རེད་འགྲོ་ཞིག་དྲན་གྱི་འདུག་ཨ་ནི་མཉམ་དུ་ལ་ག་རེ་བྱེད་ཐུབ་ཀྱི་རེད། སྤུ་གུ་གི་ཉིན་མཚན་ཡར་རྒྱས་འགྲོ་ཡས་ལ་ཕ་མ་ངོས་ནས་སྤུ་གུ་ལ་སྒྲུང་ཀློག་ར་ཉན་བཅུག་ཨ་ནི་ད་ད་ལྟ་ང་དུས་ཚོད་ལ་ང་ཚོ་དགེ་རྒན་དང་ཕ་མ་མང་ཅིག་ག་རེ་སྐད་རྒྱག་གི་ཡོད་རེད་ལབ་ན། ད་སྐད་ཤོར་རེད། འདི་དེང་སང་སྤུ་གུ་ལ་ཉན་རྩལ་མི་འདུག་ཉན་ཐུབ་ཀྱི་མི་འདུག་ཁག་ཡོད་མ་རེད། ཕྱོགས་གཅིག་ནས་ག་རེ་ལབ་ན་སྤུ་གུ་ཆུང་ཆུང་ཡིན་དུས་ཙམ་པ་ནས་དུས་ཚོད་རྒྱུན་རིང་པོ་ཅིག་སྐད་ཆ་ཉན་དེ་ཁོ་ཚོ་དཔེ་ཁག་པོ་ཡོད་རེད། དོ་སྣང་དེ་བརླག་འགྲོ་གི་རེད། ད་ཡིན་ན་ཡང་ང་གཅིག་ག་རེ་རེད་ལབ་ན་ཆུང་ཆུང་ནས་སྦྱོང་བརྡར་དེ་རེད་བ། ཉན་དུས་ཙམ་པ་ནས་དོ་སྣང་བྱས་ནས་ཉན། ད་ང་ཚོ་གི་ཨིན་ཇི་སྐད་ནང་active listening ལབ་ར། དཔེ་ཉན་དོ་སྣང་བྱས་བྱས་ཉན་དེ་དཔེ་ཁག་པོ་ཡོད་དུས་ཕ་མ་གིས་ཆུང་ཆུང་ནས་འདི་ཁོར་ཡུག་དེ་བསྐྲུན་ཡས་བྱས་སྤུ་གུ་ལ་སྦྱོང་བརྡར་སྤྲད་སོང་ན། སྒྲུང་གཅིག་བཤད་ཀྱི་ཡོད་ན་ཡ་རེད། འདི་བར་དུ་ལ་དྲི་བ་བསྐུར་ཡ། ག་རེ་བྱས་སོང་ལབ་ཡ་དང་ཡང་ཕ་ལབ་ཚར་དུས་ཨོ་ངས་ག་རེ་ལབ་སོང་ཚུར་ལབ་དང་ལབ་ཡ། འདི་ག་ཅིག་ལབ་ན་སྤུ་གུ་གིས་དོ་སྣང་བྱེད་ཡ། བློ་སེམས་གཅིག་ཏུ་བསྒྲིལ་ནས་ཉན་དང་། མ་ཉན་ན་ང་ལ་སྐད་ཆ་དྲི་གི་འདུག་བ་ལབ་ཡ། ག་ལེ་ག་ལེ་སྦྱོང་བརྡར་རག་ན་སྤུ་གུ་གི་ཉན་རྩལ་འདི་ཏན་ཏན་ཡར་རྒྱས་འགྲོ། ཉན་རྩལ་ག་ཚོད་ཀྱི་ཡར་རྒྱས་འགྲོ་སོང་ན་སྤུ་གུ་གི་བཤད་རྩལ་ཡར་རྒྱས་འགྲོ་ཡ། དེ་བྱེད་དུས་དེ་འདྲའི་ཐོག་ལ་ཨ་ནི་ཕ་མ་གིས་ཅིག་འགན་འཁྱེར་བྱས། ཨ་ནི་མཉམ་དུ་ལ་ད་ད་ལྟ་འདི་ཉན་རྩལ་སྒང་འདི་ནང་བཞིན་ཨ་ནི་ཕ་མ་དང་སྤུ་གུ་བར་ལ་སྒྲུང་བཤད་ཡ། ང་ཚོ་གི་story telling ལ་སྒྲུང་བཤད་རེས་བྱེད་ཡ། ཕ་མས་ཀྱི་ཤོད་སྒྲུང་དེ་འདྲ་ཨིན་ཇི་ཐོག་ལ་བཤད་ཡ་གི་འབད་བརྩོན་བྱེད་ཡ། སྤུ་གུ་འདྲ་བཤད་བཅུག་ཡ། སོ་སོ་ག་རེ་མགོ་ཚོས་ཀྱི་ཡོད་རྒྱུ་སྒྲུང་དེ་འདྲ་ཤེས་ཀྱི་ཡོད་ན་དེ་ཨིན་ཇི་ནང་ལ་བཤད་ད་ལབ་ཡ། ར་ཚིག་ཏིས་ཏིས་ཆགས་གལ་ཡོད་མ་རེད། ནོར་ན་གལ་ཡོད་མ་རེད། གང་ཅི་ག་ལ་འོ་ན་སྤུ་གུ་ལ་ང་ཚོ་གི་སྦྱོང་བརྡར་སྤྲད་དགོས། སྐད་ཡིག་ལབ་ཡ་དེ་རྩལ་ར། རྩལ་ལ་ང་ཚོ་skill ལབ་ར། རྩལ་ལབ་ཡ་དེ་ང་ཚོ་གི་ཀློག་ནས་ཤེས་ཡ་དང་དེ་འདྲ་ཡོད་མ་རེད། དེ་ཚོ་ལ་ག་རེ་དགོས་ཀྱི་རེད། སྦྱོང་བརྡར་དགོས་ཀྱི་རེད། ང་ཚོ་གི་practice ལབ་ར། ག་ཚོད་ཀྱི་སྦྱོང་བརྡར་མང་ང་ཡོད་ན་རྩལ་དེ་ཡར་རྒྱས་འགྲོ་གི་ཡོད་ཙང་སྦྱོང་བརྡར་སྤྲད་དགོས་ཀྱི་ཡོད་རེད། དེ་ནས་ང་ཚོ་གིས་ག་རེ་ག་རེ་བྱེད་ཐུབ་ཀྱི་རེད་ལབ་ན་བྱེད་སྒོ་ནང་ནས་ཡང་ད་འདི་ཞེས་ལབ་འདི་ཞེས་བྱས་ན་སྤུ་གུ་ལ་ཉོབ་སྣང་སླེབས། འདི་མ་ཡོང་ཡའི་ཆེད་དུ་ར་ཡང་ང་ཚོ་གིས་སྤུ་གུ་ལ་སློབ་སྦྱོང་སྤྲད་ཀྱི་ཡོད་རེད། ཁོར་ཡུག་ཅིག་སྦྱར་གྱི་ཡོད་རེད། འདི་སྤྲོ་སྣང་ལྡན་པ་ཅིག་བཟོ་དགོས་ཀྱི་རེད་བ། སྤྲོ་སྣང་ལྡན་པ་ཅིག་བཟོ་ཡའི་ཆེད་དུ་ཨ་ནི་ཕ་མའི་ངོས་ནས་རྩེད་མོ་རྩེ་བའི་བརྒྱུད་ནས་ར། ཨ་ནི་ཡང་ཐབས་ལམ་གཞན་པ་ག་རེ་འདུག་བྱེད་སྒོ་ག་རེ་བྱེད་འདུག་ད་དཔེར་ན་ཆ་བཞག་ན་ནང་ནས་ཆུང་ཙག་ཅིག་ནས་རི་མོ་འདྲ་བྲིས་ཡས་ཡིན་ན་སྤུ་གུ་ལ་ཨིན་ཇི་ཐོག་ནས་ཕར་ལབ་བྱས་ཁ་ལ་ད་ཁོང་ཚོ་སྔོན་འགྲོ་ནས་བཞིན་ཨང་རྩིས་སྦྱངས་ནས་སླེབས་དུས་ཙམ་པ་ནས་བཟོ་དབྱིབས་དང་དེ་ཚོ་ཁོང་ཚོ་ངོ་ཤེས་ཀྱི་ཡོད་རེད་བ། ཤོག་གུ་ཅིག་བྱས་རི་མོ་བྲིས་ཡས་ནི་སྤུ་གུ་ཚང་མ་དགའ་བོ་ཡོད་རེད། ཚོན་ཁྲ་དང་རི་མོ་འཁྱེར་ནས་བཞག་བྱས་རི་མོ་བྲིས་ཡས་དེ་འདྲ་ཤོག་གུ་བཞག་ནས་ཨ་ནི་སྤུ་གུ་ལ་ལབ་ཡས་ཡོད་རེད་བ། ཀྱེ་draw a square ལབ། ད་square ལབ་ཚིག་འདི་ཁོ་ཚོ་ཧ་གོ་གི་ཡོད་ན་ར། Draw a square ཨ་ནི་ཁོ་ཚོ་ཤོག་གུ་སྒང་ལ་square ཅིག་བྲིས་ཀྱི་རེད་བ། ཉན་བྱས། ར། Inside the square, draw a circle. དཔེ་མཚོན་ད་ངས་ཨ་ནི་སར་ཀལ་བྲིས་ལ། ད་འདི་ཨིན་སི་ཊྲག་ཤན་སྤུ་གུ་ཉན་བྱས་ཨ་ནི་བྲིས། ཨ་སར་ཀལ་ནང་ལོགས་ལ་and then color it red ལབ་ན་ཚོན་ཁྲ་དེ་ཧ་གོ་ར། རེཌ་ལབ་ན་ཨོ་ཚོན་ཁྲ་དམར་པོ་ཧ་གོ་ཡ། ཚོན་ཁྲ་ངོ་ཤེས་ཡ། ཐ་སྙད་ཧ་གོ་ཡ། ཨ་ནི་བེད་སྤྱོད་བཏང་བྱས་འདི་ད་ཆུང་ཙག་ནང་ལ་འདི་ཆེད་དུ་བེད་ཁོ་ར་མཐུན་རྐྱེན་ཡག་པོ་ཞེ་པོ་དེ་འདྲ་དགོས་ཡ་ཡོད་མ་རེད། འདི་ནང་ནས་ལྷོད་ལྷོད་བྱས་གནང་ཐུབ་ཡ་དེ་འདྲ། དེ་མ་ཡིན་པའི་གི་ཅ་ལག་ནང་ལ་ལས་ཀ་འདི་ནམ་རྒྱུན་པཱ་ལགས་ཨ་མ་ལགས་ཀྱིས་ལས་བསྐུར་གོ་ར། སྤུ་གུ་ལ་ཐབ་ཚང་ནས་སྡེར་མ་འདི་འཁྱེར་ཤོག་ད་ལབ་ཡ་དང་ཅོག་ཙེ་སྒང་གི་འདི་ཅ་ལག་ཕར་སྐྱེལ་ལབ་ཡ་འདི་ཚོ་ཡང་ཨིན་ཇི་ནང་ལབ་ཡ་ཐབས་ཤེས་བྱེད་ར། ཅོག་ཙེ་སྒང་གི་ཅ་ལག་ལ་ཅོག་ཙེ་སྒང་ལབ་ན་ཨ་ནི་ཡང་above ལབ་ཀྱི་ཡོད། Above the table, on the table ལབ། And keep it below the table. ཨེ་འདྲ་འགྲོ། ད་གང་ཚོ་གི་ཨིན་སི་ཊྲག་ཤན་ལབ་ན་ལམ་སྟོན་ལས་སླ་པོ་དེ་འདྲ་སྤུ་གུ་ལ་དེ་འདྲ་སྤྲད་ར། ཨ་ནི་keep this thing on the right side of the table ལབ་འགྲོ། ད་ག་རེ་ཅོག་ཙེ་གི་གཡས་ཕྱོགས་ལ་བཞག་ད་right side ལབ་ན་སྤུ་གུ་གི་བསམ་བློ་ལ་ར་གཡས་ཕྱོགས་ལ་བཞག་ལབ། འོ་དེ་འདྲས་ཀྱི་ད་སྤུ་གུ་ལ་འདུག་སེ་འདུག་སེ་བྱས་ནས་སྦྱོང་བརྡར་སྤྲད། དེ་འདྲས་ད་བྱེད་སྒོ་འགྲོ་བྱེད་བྱེད། ཨ་ནི་ག་ལབ་ན་སྤུ་གུ་གིས་འདི་ལབ་ཀྱི་ཡོད་ཚོར་གྱི་མ་རེད། ཡིན་ན་ཡང་གོ་བསྡད་དུས་ཙམ་པ་ནི་རང་བཞིན་མེད་པའི་གི་ཨ་ནི་ཤེས་འགྲོ་ཡ། དེ་ནང་བཞིན་ང་ཚོས་ག་རེ་བྱེད་འདུག་ལབ་ན་རྩེད་མོ་འདྲ་མ་འདྲ་རྩེ་ཡོད་ར། ཉལ་དང་འདི་ཤེས་ཡོད་རྒྱུ་རྩེད་མོ་མིག་བཀབ་བྱས་ཕར་ཚུར་དེ་འདྲ་ཚོ་blindfold game དེ་འདྲ་ཡོད་ར། མིག་བཀབ་ཙ་ནི་ཨ་ནི་གོམ་པ་ག་རེ་སི་ཊེབ་ག་རེ་move three step forward ལབ་ན་ཡང་གོམ་པ་གསུམ་རྒྱག་དགོས་ཡ། Backward ལབ་ཚིག་ཤེས་ཀྱི་རེད་ར། ཉན་དགོས་ར། དོ་སྣང་བྱེད་བྱེད་ར། དེ་ནང་བཞིན་གྱི་རྩེད་མོ་གཞན་པ་འདྲ་མ་འདྲ་ད་ཕ་མའི་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་རྩེད་མོ་དཔེ་མང་པོ་ད་དུང་རྩེད་མོ་དེ་འདྲའི་སྤྱིར་བཏང་ད་དུང་ཧ་གོ་གོ་སྙིང་བྲོ་བ་ཡིན་ན་དྲ་རྒྱ་ནང་ལོགས་ལ་སྤྱིར་བཏང་དཔེ་མང་པོ་དེ་འདྲ་གཟིགས་ཡས་ཡོད། དེ་ནང་བཞིན་གྱི་ནང་གི་ཁོར་ཡུག་ནང་ལོགས་ལ་ཅ་ལག་དེ་འདྲ་མཐོང་གི་རེད་བ། ཅ་ལག་དེ་ཚོ་སྐོར་ལ་གོ་བསྡུར་བྱེད་ཡས་སྐད་ཆ་བཤད། ཨ་ནི་ཁྱིམ་ཚང་ཕྱི་ལོགས་ལ་མར་ཐོན་བྱས་ང་རང་ཚོ་ད་ག་ཕྱི་ལོགས་ལ་ད་ག་སྤྲོ་འཆམ་འགྲོ་ཅིག་འགྲོ་ཡས་སྐབས་ལ་ཅ་ལག་མཐོང་རྒྱུ་དེ་ཚོ་སྐོར་ལ་གོ་བསྡུར་བྱས་ཤག This is a big tree ལབ་ན་སྤུ་གུ་གིས་མཐོང་གི་རེད་བ། ད་དམིགས་བསལ་གྱི་ད་འདི་འཛིན་གྲྭ་བཞི་པ་འགྲོ་ད་དེ་ཡིན་ན། ཨ་ནི་big tree ལབ་ན་ཤིང་སྡོང་དེ་ལ་མཛུབ་གུ་བཙུགས་དུས་ཤིང་སྡོང་ལ་tree ལབ་ཀྱི་ཡོད་ཧ་གོ། ཆེན་པོ་ཡིན་ན་big ལབ་ཀྱི་ཡོད་ར། Oh, here is a small tree ལབ་ན་small plant ལབ་ཀྱི་ཡོད་ན་plant དེ་རྩི་ཤིང་ལབ་ཀྱི་ཡོད་བ། ད་small ལབ་ན་ཆུང་ཆུང་ལབ་ཀྱི་ཡོད་བ། And that is a beautiful flower ལབ་ན་སྤུ་གུ་ལ་ད་གང་ཅི་ལས་སླ་པོ་ཐོག་ནས་ག་ལབ་ན་སྤུ་གུ་གི་ཨམ་ཅོག་ལ་ག་རེ་གོ་གི་རེད་བ། ཚིག་དེ་ཚོ་ཐ་སྙད་དེ་ཚོ་གོ་ཆོད་འགྲོ་གོ་ཚོད་ཡ། དེ་འདྲས་ཀྱི་གོ་བསྡུར་བྱེད། ཚིག་གཅིག་ཅ་ལག་གཅིག་ལབ་དུས་འདི་སྐོར་ལ་བཤད་བཅུག་ཡ་རེད་བ། དེ་འདྲས་ཀྱི་རྩེད་མོ་རུ་སྤུ་གུ་ལ་བྱེད་སྒོ་དེ་འདྲ་བྱེད་བྱེད་ར། ད་དཔེར་ན་ཆ་བཞག་ན། ངེད་ཀྱིས་ད་དེ་འདྲ་དེ་ར་ཁ་ཤས་ཤིག་ཡོད། ད་རྣམ་པ་ཚོ་སྤྱིར་བཏང་ཨེ་འདྲས་ཉོ་ཡས་ཡོད་རེད་དེ། ནང་ལ་ཡང་རྩེད་མོ་རྩེ་མཁན་ལྟ་ཟེར་བ་ང་ཚོ་གི་དེ་འདྲས། འོ་དེ་འདྲས་ཀྱི་flash card གི་ཡང་བཟོ་ཡས་ཡོད་རེད་ཤོག་ད་དཔེར་ན་ཆ་བཞག་ན་སྤུ་གུ་ལ་དེ་འདྲས་རི་མོ་སྟོན་ནས་དེ་རི་མོ་དེ་ག་རེ་རེད་ལབ་ན། ད་ཁོང་ཚོ་དེ་ལོ་མ་ཡིན་པ་ཧ་གོ་གོ་ར། ད་ལོ་མ་ལ་དབྱིན་ཇི་གི་ཐ་སྙད་ག་རེ་རེད་ར། ད་དེ་རྒྱབ་ལ་ཨ་ནི་leaf ལབ་ནས་ར། འདུག་སེ་leaf ལབ་ནས་མཐོང་ཡས་ཡོད་ཅིག་ད་ཁ་ཤས་དེ་འདྲའི་ཆུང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 ་དེ་འདྲའི་ཕ་མ་ཡི་ནང་ལ་བཟོས་ཐུབ་ཀྱི་རེད་བསམ་གྱི་འདུག་སྤོ་ལོ་འདྲ་བོ་རི་མོ་བྲིས་བྱས་ར། ད་དཔེར་ན་ཆ་བཞག་ན་ད་དེ་ལ་འདི་ག་རེ་སྤོ་ལོ་ཧ་གོ་བ། ད་འདི་གི་དབྱིན་ཇི་གི་ཐ་སྙད་ག་རེ། ད་འདི་གི་ཨ་ནི་རྩེད་མོ་རྩེ་ཡ་རེད་ནང་ལ། རྩེད་མོ་འདི་དེ་འདྲའི་གི་ག་ལབ་དགོས་རེད། རི་མོ་འདི་ཚོ་ཚང་མ་ཨ་ནི་འདུག་སེ་ཁ་སྦུབ་ལོག་ནས་བཞག་རྗེས་ཡང་ཨ་ལོ་གི་ལམ་སང་མིང་ཏག་ཏག་ལབ་ཡ་ཡོད་རྒྱུ་ཅིག་ད་རྩེད་མོ་རྩེ་བ་ནང་བཞིན་འདི་ཡར་སྔོ་བ་ཏག་ཏག་ཁ་ནས་འདི་གླེང་བ་དམ་ས་ball ལབ་ཡ། འདི་གླེང་བ་དེ་leaf ལབ་ཡ། དེ་འདྲའི་གི་བྱེད་སྒོ་དེ་འདྲའི་ཕ་མ་གི་ནང་ལ་ཨ་ནི་ཏན་ཏན་ངས་གནང་ཐུབ་ཀྱི་རེད་དྲན་གྱི་འདུག་ཨ་ནི་འདི་བྱས་ར། ད་འདི་བྱས་ལ་རྣམ་པ་ཚོ་ལ་འདི་ཡིན། ད་ད་ལྟ་ངེད་ཀྱི་ཕྲུ་གུ་གི་ཉན་རྩལ་དང་བཤད་རྩལ་ཡར་རྒྱས་བཏང་ཡ་ལ་ཨ་ནི་བྱེད་སྒོ་འདྲ་མ་འདྲ་ཡོད་རེད། ཕ་མ་ངོས་ནས་བྱེད་ཡས་མང་པོ་ཡོད་རེད་ཞུ་བ་ནང་བཞིན། ད་དེ་ནས་ངེད་ཀྱི་དྲ་ཐོག་ཁག་ད་ལྟ་དྲ་རྒྱ་དེ་འདྲའི་ཁ་ཤས་ཅིག་ངས་རྣམ་པ་ཚོ་ལ་བསྟན་ཞུས། ད་འདི་ཡག་ཤོས་རེད་དང་འདི་མ་གཏོགས་ཡོད་མ་རེད་ངས་ཞུ་གི་མེད། སྤྱིར་བཏང་ནས་ང་ཚོ་དྲ་རྒྱ་ནང་ལོགས་འཚོལ་དུས་ཙམ་པ་གཅིག་མནན་དུས་འདི་འདྲ་བོ་དེ་འདྲ་མང་པོ་ཐོན་ཡོང་གི་རེད། ཨ་ནི་ཕ་མ་ཚོ་དེ་འདྲའི་ཡག་པོ་བྱས་ནས་ཅིག་དོ་སྣང་བྱས་བྱས་གཟིགས་ན། ཨ་ནི་ཏན་ཏན་འདི་ནི་མང་པོ་ཅིག་མཁྱེན་ཡོང་གི་རེད། ད་ལྟ་Khan Academy Kids རེད། ད་ག་ནང་བཞིན་Cambridge English དང་ད་ལྟ་Stories Audible ལའི་ནང་ལོགས་ལ་ད་ལྟ་ངའི་དྲ་ཐོག་ཁ་བྱང་གསུམ་པ་དེ་ནང་ལོགས་ལ་ཨ་ནི་སྒྲུང་ཉན་ཡས་དེ་འདྲ་དཔེ་མང་པོ་ཡོད་རེད་སྤུ་གུ་ལ། ཨ་ནི་ད་མཐའ་མ་དེ་ལ་ཨ་ནི་རྩེད་མོ་དེ་འདྲའི་གི་མང་པོ་ཅིག་བྱེད་ཡས་ཡོད་རེད། ད་འདིའི་དྲ་ཐོག་ཁ་བྱང་འདི་ཕ་མ་ཚོ་ཡིས་ནི་དོ་སྣང་ངེས་པར་དུ་དོ་སྣང་གནང་རོགས་གནང་ལ་ཞུ་ཡས་ཡིན། ཨ་ནི་མཐའ་མ་དེ་ལ་རྣམ་པ་ཚོ་ལ་ག་རེ་ཞུ་ཡས་ལབ་ན། ད་འདིའི་ཚིག The best inheritance a parent can give his children is a few minutes of his time each day. ད་ཕ་མའི་ངོས་ནས་སྤུ་གུ་ལ་སྤྲད་ཐུབ་ཡས་གལ་ཆེ་ཤོས་དེ་ག་རེ་ལབ་ན་དུས་ཚོད། ཨ་ནི་ད་ལྟའི་འདྲ་བོ་ཅིག་ན་ད་ཕ་མ་དང་སྤུ་གུ་མཉམ་དུ་བསྡད་ཡས་ཀྱི་དུས་ཚོད་ཡོད་དུས་ཕ་མ་ཚོ་ཡིན་གཅིག་གིས་ད་སྤུ་གུ་ལ་དུས་ཚོད་བཏང་རོགས་གནང་ལབ་ནས་ཞུ་ཡས་ཡིན། ཨ་ནི་ལེ་ཚན་གཉིས་པ་ཐོག་སླར་ཡང་མཇལ་ཡོང་། ཐུགས་རྗེ་གནང་།